ཁམས་བཟང་། ད་རིང་ང་ཚོའི་གི་བརྗོད་གཞི་ཧྲིལ་གྲངས་ཀྱི་ཉེ་སྒྲིལ་དང་ཚོད་དཔག་ཐོག་ལ་སྦྱང་གི་ཡིན། Rounding off and estimation of whole number. ད་རྩ་བའི་ཆ་ནས་ང་ཚོ་གི་ཉེ་སྒྲིལ་དང་ཚོད་དཔག་འདི་ང་ཚོ་སོ་སོའི་གི་མི་ཚེ་ཁྲོད་ལ་བེད་སྤྱོད་མང་པོ་གཏང་དགོས་རེད། དཔེ་མཚོན་ཞིག་ལེན་པ་ཡིན་ན། གལ་སྲིད་སློབ་གྲྭ་ཞིག་ལ་སློབ་ཕྲུག་ག་ཚོད་ཡོད་མེད་གྲངས་འབོར་འདི་སྐད་ཆ་དྲིས་པ་ཡིན་ན། ད་དཔེ་ཆ་བཞག་ན་700་ལྷག་ཙམ་ཡོད་རེད་ཞུ་དགོས། ད་དེ་700་དེ་ཏག་ཏག་རེད་པས་ན་མ་རེད། ག་ཚོད་ལབ་ན་670། ད་670་དེ་སློབ་གྲྭ་དེ་གི་སློབ་ཕྲུག་གྲངས་འབོར་ཏག་ཏག་རེད་པས་ལབ་ན་དེ་མ་རེད། སློབ་ཕྲུག་གི་གྲངས་འབོར་ཏག་ཏག་དེ་ག་ཚོད་སྟོན་དགོས་ལབ་ན་672། ད་ང་ཚོ་གི་དངོས་སུ་སློབ་ཕྲུག་གི་གྲངས་ག་ཚོད་ལབ་ན་672་ཡོད་རེད། ཡིན་ནའི་ཚོད་དཔག་ཐོག་ནས་ང་ཚོའི་གི་དང་པོ་དེ་ལ་700་བཤད་ཡོད་རེད། གཉིས་པ་དེ་ལ་670་བཤད་ཡོད་རེད། དངོས་སུ་གྲངས་ག་ཚོད་ལབ་ན་672། ད་ང་ཚོས་ཀྱི་གྲངས་གཉིས་དེ་བཤད་དགོས་དེ་ག་འདྲས་བཤད་ལབ་ན་ཉེ་སྒྲིལ་བཏང་སྟེ་བཤད་རེད། དང་པོ་དེ་ལ་700། གཉིས་པ་དེ་ལ་670་བཤད་ཡོད་ར། ད་ང་ཚོས་ཀྱི་ཉེ་སྒྲིལ་ཞུ་བའི་སྐབས་སུ་གྲངས་ཉེ་ཤོས་སུ་བསྒྲིལ་བ་དེ་ལ་ང་ཚོས་ཀྱི་ཉེ་སྒྲིལ་ལབ་དགོས་རེད། ཉེ་སྒྲིལ་དེ་ལས་སླ་བོ་ཐོག་ནས་མགོ་ཚོས་ལ་ང་ཚོས་ཀྱི་གྲངས་ཐིག་ཐོག་ལ་བཏོན་ནས་འགྲིག་གི་རེད། དཔེ་ཆ་བཞག་ན་ང་ཚོས་ཀྱི་གྲངས་ག་ཚོད་རེད། 672། ད་672་ལ་འདུག་སུ་དེ་བ་གཅིག་ག་ལི་ར། 672། ད་འདི་ང་ཚོས་ཀྱི་བརྒྱ་ཡི་བརྒྱ་གནས་སུ་ཉེ་སྒྲིལ་བཏང་བ་ཡིན་ན། ད་672་འདི་བརྒྱ་ཡི་གྲངས་གང་དང་གང་བར་ལ་ཉེ་ལབ་ན་600་དང་700་བར་ལ་ཉེ་ར། ད་ང་ཚོས་ཀྱི་ཁོ་ཚོ་ཡི་བར་ཐག་ཅིག་གཟིགས་པ་ཡིན་ན་སུ་ཉེ་འགྲམ་ལ་ཉེ་གི་འདུག་ཞུ་བ་ཡིན་ན། 672་དེ་700་གི་ཉེ་འགྲམ་ལ་ཉེ་གི་ཡོད་ཙང་ང་ཚོ་གི་བརྒྱ་གནས་སུ་ཉེ་སྒྲིལ་བཏང་བའི་སྐབས་སུ་ལ་672་དེ་ང་ཚོ་གི་ཉེ་སྒྲིལ་བཏང་བའི་སྐབས་སུ་700་འདུག་བྲིས་ནས་འགྲིག་གི་རེད། ད་གོང་དུ་ཞུ་བ་ནང་བཞིན་ང་ཚོ་གི་ཉེ་སྒྲིལ་བཏང་བའི་སྐབས་སུ་ཨ་ནི་གནས་ལ་གཟིགས་ཏེ་ཉེ་སྒྲིལ་བཏང་སྟངས་ཅིག་ཡོད་རེད་ཞུས་ཡིན་པ། ཨ་ནི་དང་པོ་འདི་ལ་མཆུ་སྣེ་ཉེ་ཤོས་སུ་དྲིལ་བ། དཔེ་མཚོན་ཅིག་ལེན་པ་ཡིན་ན། ཨ་ནི་78་མཆུ་སྣེ་ཉེ་ཤོས་སུ་དྲིལ། ད་གྲངས་ཀ་ག་ཚོད་བྲིས་ཡོད་རེད། 78། ད་78་དེ་གནས་གང་དུ་ཉེ་སྒྲིལ་བཏང་དགོས་ལབ་ན་མཆུ་གནས་སུ་ཉེ་སྒྲིལ་བཏང་དགོས་རེད། ད་ང་ཚོ་གི་ཉེ་སྒྲིལ་བཏང་ཡ་དེ་སྟབས་བདེ་ཤོས་དེ་ཨ་ནི་ལས་སླ་བོ་ཐོག་ནས་མཐོང་ཐུབ་ཡ་ལ་ང་ཚོའི་གི་ཐབས་ལམ་ཡག་ཤོས་འདི་ག་རེ་ཆགས་ཡོད་ལབ་ན་གྲངས་ཐིག་ཐོག་ལ་སྟོན། དཔེ་ཆ་བཞག་ན་ང་ཚོ་གི་78་ཞུ་བའི་སྐབས་སུ་ཁོ་གི་མཆུ་གནས་སུ་ག་རེ་ཡོད་རེད། བདུན་ཡོད་རེད། ད་78་དེ་ཨ་ནི་མཆུ་གནས་གང་དང་གང་བར་དུ་གནས་དགོས་ལབ་ན་78་དེ་80་དང་70་བར་ལ་གནས་དགོས་ར། ད་འདུག་ཟེར་བ་ཡིན་ན། ད་78་དེ་ཉེ་འགྲམ་སུ་ཉེ་འགྲམ་ལ་ཉེ་གི་འདུག་ཁོང་ཚོ་གི་བར་ཐག་ཅིག་གཟིགས་པ་ཡིན་ན། ཉེ་ཤོས་སུ་ཉེ་ཤོས་སུ་སླེབས་ཀྱི་འདུག་ལབ་ན་80། 78་དེ་80་གི་ཉེ་འགྲམ་སླེབས་ཀྱི་ཡོད་ཙང་ང་ཚོས་ཀྱི་78་དེ་ཉེ་སྒྲིལ་བཏང་བ་ཡིན་ན་ཨ་ནི་80་བྲིས་ནས་འགྲིག་གི་རེད། ད་འདི་རྟགས་འདི་ལ་ང་ཚོས་ཀྱི་ཉེ་སྒྲིལ་གྱི་རྟགས་ལབ། བརྒྱ་གནས་ཉེ་ཤོས་སུ་དྲིལ་བ། དཔེ་མཚོན་ཞིག་ལེན་པ་ཡིན་ན་430་བརྒྱ་གནས་ཉེ་ཤོས་སུ་དྲིལ་ཞུ་དོ། གྲངས་ཀ་ག་ཚོད་སྤྲད་ལབ་ན་430། གནས་གང་དུ་དྲིལ་དགོས་རེད་ཞུ་བ་ཡིན་ན་བརྒྱ་གནས་སུ་དྲིལ་དགོས་རེད། ད་དེ་གྲངས་ཐིག་ཐོག་ལ་སྟོན་པ་ཡིན་ན་ང་ཚོ་གི་གྲངས་430་དེ་བརྒྱ་གནས་གྲངས་གང་དང་གང་བར་ལ་ཉེ་གི་རེད་ཞུ་བ་ཡིན་ན་430་དེ་400་དང་500་བར་ལ་ཉེ་གི་ར། ད་དེ་ཚོ་ནི་430་དེ་གི་རྒྱང་ཐག་ཅིག་གཟིགས་པ་ཡིན་ན་སུ་ཉེ་འགྲམ་སུ་ཉེ་གི་རེད་ཞུ་བ་ཡིན་ན། ད་གལ་སྲིད་ང་ཚོའི་དཔེ་རིས་འདི་ལ་གཟིགས་པ་ཡིན་ན། ཉེ་འགྲམ་འདི་400་ལ་ཉེ་གི་འདུག་ཨ། དེ་སོང་ཙང་ང་ཚོས་430་འདི་བརྒྱ་གནས་སུ་དྲིལ་བ་ཡིན་ན་ཨ་ནི་400་ཆགས་ཡོད་རེད། སྟོང་གནས་ཉེ་ཤོས་སུ་དྲིལ་བ། ད་ང་ཚོས་དཔེ་མཚོན་ཞིག་ལེན་པ་ཡིན་ན་8600། སྟོང་གནས་ཉེ་ཤོས་སུ་དྲིལ་ཞུ་དོ། གྲངས་ག་ཚོད་སྤྲད་ཡོད་ལབ་ན་8600། གནས་གང་དུ་དྲིལ་དགོས་ལབ་ན་སྟོང་གནས་སུ་དྲིལ་དགོས་རེད། ད་འདི་ང་ཚོ་གི་གྲངས་ཐིག་ཐོག་ལ་སྟོན་པ་ཡིན་ན། ད་8600་གྲངས་འདི་ཨ་ནི་སྟོང་གནས་གྲངས་གང་དང་གང་བར་ལ་གནས་དགོས་རེད་ཞུ་བ་ཡིན་ན་ཨ་ནི་8000་དང་9000་བར་ལ་གནས་དགོས་ར། ད་འདི་ཚོ་གཉིས་ཀྱི་རྒྱང་ཐག་ཅིག་གཟིགས་པ་ཡིན་ན། ད་ང་ཚོ་གི་དཔེ་རིས་ལ་གཟིགས་པ་ཡིན་ན་ད་ག་རེ་དོ་སྣང་བྱུང་དགོས་ལབ་ན་8600་དེ་གྲངས་གང་དུ་ཉེ་འགྲམ་སུ་གནས་དགོས་ལབ་ན་9000་ཉེ་འགྲམ་སླེབས་ཀྱི་ཡོད་ཙང་ཨ་ནི་8600་དེ་ང་ཚོ་གི་སྟོང་གནས་སུ་ཉེ་སྒྲིལ་བཏང་བ་ཡིན་ན་ང་ཚོ་གི་9000་བྲིས་ནས་འགྲིག་གི་རེད། གོང་གི་དྲི་བ་འདི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་མཆུ་གནས་བརྒྱ་གནས་སྟོང་གནས་སུ་ཉེ་སྒྲིལ་བཏང་རེད། ཨ་ནི་གྲངས་ཀ་དེ་རྣམས་ཡང་ཨ་ནི་ལས་སླ་བོ་ཞིག་ཡོད་རེད། ད་དཔེ་མཚོན་ཞིག་ལེན་པ་ཡིན་ན་2486་དེ་ཉེ་སྒྲིལ་བཏང་ཞུས་འདུག་ད་ཉེ་སྒྲིལ་བཏང་ཡ་དེ་ཨ་ནི་གནས་བརྒྱ་གནས་སུ་བཏང་ཡོད་རེད། མཆུ་གནས་སྟོང་གནས་སུ་བཏང་ཡོད་རེད། དང་པོ་དེ་ལ་ང་ཚོས་མཆུ་གནས་སུ་ཉེ་སྒྲིལ་བཏང་བ་ཡིན་ན། ད་གྲངས་འདི་ཐོག་ལ་སྟོན་པའི་སྐབས་སུ་2486་དེ་ཨ་ནི་མཆུ་གནས་གྲངས་ གང་དང་གང་བར་ལ་གནས་ཀྱི་རེད་ཞུས་པ་ཡིན་ན་86དེ་2480དང་90བར་ལ་གནས་ཀྱི་ཡོད་རེད། ད་དེ་ཚོ་གཉིས་ཀྱི་བར་ཐག་ཅིག་གཟིགས་པ་ཡིན་ན་ནི་ཉེ་འགྲམ་སུ་སུ་གནས་ཀྱི་འདུག་ཞུས་པ་ཡིན་ན་2490གནས་ཀྱི་ཡོད་ཙང་ང་ཚོས་2486དེ་12སུ་ཉེ་འགྲིལ་བཏང་བའི་སྐབས་སུ་གྲངས་འདི་ག་ཚོད་སླེབས་ཀྱི་ཡོད་རེད། 2490བྲིས་ནས་འགྲིག་གི་རེད། ད་ག་ནང་བཞིན་ང་ཚོས་ཀྱིས་ད་གལ་སྲིད་2486དེ་100གནས་སུ་ཉེ་འགྲིལ་བཏང་བ་ཡིན་ན་ད་100ཡི་གནས་སུ་གཟིགས་དགོས་ར། ད་འདི་གྲངས་ཐིག་ཐོག་ལ་སྟོན་པ་ཡིན་ན་2486དེ་100ཡི་100གནས་ཀྱི་གྲངས་གང་དང་གང་བར་གནས་ཀྱི་ཡོད་ལབ་ན། 2400དང་2500བར་གནས་ཀྱི་ཡོད་རེད། ད་འདི་ཚོ་གཉིས་ཀྱི་བར་ཐག་ཅིག་གཟིགས་པ་ཡིན་ན། ཉེ་ཤོས་སུ་སུ་གནས་ཀྱི་ཡོད་ལབ་ན་2500གནས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་2486དེ་12དགོངས་དག་100གནས་སུ་ཉེ་འགྲིལ་བཏང་བ་ཡིན་ན་ང་ཚོས་ག་རེ་བྲིས་ནས་འགྲིག་གི་ཡོད་ལབ་ན་2500བྲིས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་གྲངས་ཀ་ད་ག་རང་སྟོང་གནས་སུ་ཉེ་འགྲིལ་བཏང་བ་ཡིན་ན་ད་སྟོང་གནས་ཀྱི་གྲངས་གང་དང་གང་བར་གནས་ཀྱི་ཡོད་རེད་ཞུས་པ་ཡིན་ན་2000དང་3000བར་གནས་ཀྱི་ཡོད་རེད། ད་འདི་ཚོ་གཉིས་ཀྱི་བར་ཐག་ཅིག་གཟིགས་པ་ཡིན་ན། སུ་ཉེ་འགྲམ་ལ་གནས་ཀྱི་འདུག་ཞུས་པ་ཡིན་ན་ད་འདི་2000ཉེ་འགྲམ་དུ་གནས་ཀྱི་ཡོད་ཙང་2486དེ་ང་ཚོ་གི་སྟོང་གནས་སུ་ཉེ་འགྲིལ་བཏང་བ་ཡིན་ན་2000བྲིས་ནས་འགྲིག་གི་རེད། ད་ཉེ་འགྲིལ་གྱི་འགྲོ་ལུགས་དེ་ང་ཚོ་གི་འགྲོ་སྟངས་འགྲོ་ལུགས་དེ་བཤད་པ་ཡིན་ན་དཔེ་ཆ་བཞག་ན་ང་ཚོ་གི་གྲངས་འདི་ཐོག་ལ་མ་སྟོན་པ་བྱས། ད་གྲངས་འདི་ཉེ་འགྲིལ་བཏང་སྟངས་དེ་ག་འདྲ་ཡིན་མིན་འདི་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། དཔེ་ཆ་བཞག་ན་ང་ཚོ་གི་གྲངས་ཉེ་འགྲིལ་བཏང་བའི་སྐབས་སུ་གྲངས་འདི་ག་རེ་གིས་གྲུབ་ཀྱི་ཡོད་ལབ་ན་ངོས་གྲངས། ད་ངོས་གྲངས་ང་ཚོ་གི་ཀླད་ཀོར་ནས་དགུ་བར་དུ་ཡོད་ར། དེ་དང་མཉམ་དུ་ཁོ་གི་གནས་ཐོབ་སྟོན་དགོས་རེད། ད་གནས་ལ་ང་ཚོས་ཀྱི་གཅིག་གནས་བཅུ་གནས་བརྒྱ་གནས་སྟོང་གནས་ཨ་ནི་བཅུ་ཆའི་གནས་བརྒྱ་ཆའི་གནས་སྟོང་ཆའི་གནས་སྟོན་དགོས་ར། ད་གལ་སྲིད་ང་ཚོས་ཀྱི་དཔེ་མཚོན་ཞིག་འདི་གོང་ལ་ང་ཚོས་ཀྱི་གྲངས་ཐིག་བེད་སྤྱོད་བཏང་ནས་ཉེ་འགྲིལ་བཏང་སྟངས་ཐོག་ལ་སྦྱངས་ཡོད་རེད། ད་ང་ཚོས་ཀྱི་གྲངས་ཐིག་བེད་སྤྱོད་མ་བཏང་བྱས་ཨ་ནི་ཉེ་འགྲིལ་བཏང་སྟངས་ཐོག་ལ་སྦྱང་གི་ཡིན། དཔེ་ཆ་བཞག་ན་3546དེ་ཉེ་འགྲིལ་བཏང་བ་ཡིན་ན་ད། ངོས་གྲངས་ལྔ་དེ་ཉེ་འགྲིལ་བཏང་ཡ་རེད། ངོས་གྲངས་ལྔ་དེ་གནས་གང་དུ་གནས་ཀྱི་འདུག་ཞུ་བ་ཡིན་ན་བརྒྱ་གནས་སུ་གནས་ཀྱི་འདུག་གྲངས་གཞན་རྣམས་དེ་སྟོང་གནས་བཅུ་གནས་བརྒྱ་གནས་སུ་གནས་ཀྱི་འདུག་ད་དེ་ཉེ་འགྲིལ་བཏང་བའི་སྐབས་སུ་ད་ཉེ་འགྲིལ་བཏང་སའི་གི་གནས་ཐོབ་ལས་ཆུང་བའི་གནས་རྣམས་ག་རེ་བྱེད་དགོས་རེད། གྲངས་དེ་ཚབ་ལ་ང་ཚོས་ཀྱི་ཀླད་ཀོར་བྲིས་དགོས་རེད། ཉེ་འགྲིལ་བཏང་སའི་གི་གནས་ཐོབ་ལས་ཆེ་བའི་གྲངས་དེ་གི་ཚབ་ལ་ཨ་ནི་ག་རེ་བྲིས་དགོས་ལབ་ན་གྲངས་རང་རྐྱ་བྲིས་དགོས། ད་ཉེ་འགྲིལ་བཏང་སའི་གྲངས་ཁོ་རང་ཚབ་ལ་ག་རེ་བྲིས་དགོས་ཡོད་མེད་དེ་ང་ཚོས་ཀྱིས་སུ་ལ་དོ་སྣང་བྱེད་དགོས་ལབ་ན། ཉེ་འགྲིལ་བཏང་སའི་གི་གནས་ཀྱི་རྗེས་ལ་གྲངས་ག་རེ་ཡོད་མེད་དེ་གི་ངོས་གྲངས་ལ་དོ་སྣང་བྱེད་དགོས་རེད། ད་གལ་སྲིད་ཉེ་འགྲིལ་བཏང་ས་དེ་གནས་དེ་བརྒྱ་གནས་རེད། བརྒྱ་གནས་ཡིན་ཙང་ང་ཚོས་དོ་སྣང་བྱེད་ས་དེ་བཅུ་གནས་སུ་དོ་སྣང་བྱེད་དགོས་རེད། ད་དེ་གི་ངོས་གྲངས་ཀླད་ཀོར་གཅིག་གཉིས་གསུམ་བཞི་ཡོད་པ་བྱས་ན། གྲངས་རང་རྐྱ་གནས་དགོས་རེད། གལ་སྲིད་དོ་སྣང་བྱེད་སའི་གི་གྲངས་འདི་གི་ངོས་གྲངས་འདི་ལྔ་ཡང་མིན་ན་ལྔ་ལས་ཆེ་བ་ཡིན་ན། ལྔ་དྲུག་བདུན་བརྒྱད་དགུ་ཡོད་ན་ཨ་ནི་གྲངས་འདི་ལ་གཅིག་བསྡོམས་དགོས་རེད། གཅིག་གིས་འཕར་གྱི་རེད། དེ་སོང་ཙང་ད་ང་ཚོས་ཀྱི་བརྒྱ་གནས་ལ་ལྔ་ཡོད་རེད། བཅུ་གནས་འདི་ལ་གཟིགས་དགོས་ཀྱི་རེད། བཅུ་གནས་འདི་གི་ངོས་གྲངས་ག་ཚོད་རེད་ཤག་ལབ་ན་བཞི་རེད་ཤག་དེ་སོང་ཙང་ང་ཚོས་ཀྱི་ཉེ་འགྲིལ་བཏང་སའི་གི་གྲངས་འདི་ལ་ཁྱད་པར་འགྲོ་གི་མ་རེད། ཁོ་རང་འཇགས་བྲིས་དགོས་ཀྱི་རེད། དེ་སོང་ཙང་ང་ཚོས་ཀྱི་3546འདི་ཨ་ནི་བརྒྱ་གནས་སུ་ཉེ་འགྲིལ་བཏང་བ་ཡིན་ན་ག་ཚོད་ཆགས་ཀྱི་རེད། 3500ཆགས་ཀྱི་རེད། ད་ནང་བཞིན་9837འདི་ང་ཚོས་ཀྱི་ད་ངོས་གྲངས་གསུམ་འདི་ཉེ་འགྲིལ་བཏང་ཡ་རེད། ངོས་གྲངས་གསུམ་འདི་གནས་གང་དུ་གནས་དགོས་ལབ་ན་བཅུ་གནས་སུ་གནས་དགོས་རེད། ད་བཅུ་གནས་སུ་གནས་ཀྱི་ཡོད་ཙང་ཉེ་འགྲིལ་བཏང་སའི་གི་གནས་ཐོབ་ལས་ཆུང་བའི་གྲངས་རྣམས་ཚབ་ལ་ཀླད་ཀོར་བྲིས། ཉེ་འགྲིལ་བཏང་སའི་གི་གནས་ཐོབ་ལས་ཆེ་བའི་གྲངས་རྣམས་ཚབ་ལ་ཨ་ནི་གྲངས་རང་རྐྱ་བྲིས། ཉེ་འགྲིལ་བཏང་ས་ཚབ་ལ་ག་རེ་བྲིས་དགོས་ལབ་ན་ད་དེ་བྲིས་ཡ་ལ་ང་ཚོས་ཀྱི་ཁོ་བཅུ་གནས་སུ་ཉེ་འགྲིལ་བཏང་གི་ཡོད་ཙང་གཅིག་གནས་ལ་དོ་སྣང་བྱེད་དགོས་རེད། གཅིག་གནས་ལ་ངོས་གྲངས་ག་ཚོད་ཡོད་རེད་ཞུ་བ་ཡིན་ན་བདུན་ཡོད་རེད། ད་ང་ཚོས་ཀྱི་འདི་གོང་ལ་ག་རེ་ཞུས་ཡོད་ན་གལ་ཏེ་ངོས་གྲངས་ཀླད་ཀོར་གཅིག་གཉིས་གསུམ་བཞི་ཡོད་ན་གྲངས་འདི་རང་འཇགས་གནས་ཀྱི་རེད། ཡང་མིན་ན་གལ་སྲིད་ངོས་གྲངས་འདི་ལྔ་དྲུག་བདུན་བརྒྱད་ཡིན་ག་ཞིག་ན་ཉེ་འགྲིལ་བཏང་ས་འདི་ཚབ་ལ་ཨ་ནི་གཅིག་གིས་འཕར་གྱི་རེད། གྲངས་གཅིག་གིས་འཕར་ལ་ས། ད་ལྟ་ཉེ་འགྲིལ་བཏང་ས་གི་ངོས་གྲངས་འདི་ག་རེ་ལབ་ན་གསུམ་ཡོད་ར། ཨ་ནི་འདི་རྗེས་ཀྱི་གྲངས་འདི་གི་ངོས་གྲངས་ག་ཚོད་ན་བདུན་ཡོད་ཙང་ཨ་ནི་ག་ཅིག་རེད། གསུམ་སྒང་ལ་གཅིག་བསྡོམས་དགོས་རེད། འདི་བསྡོམས་པའི་སྐབས་སུ་ཁོ་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན་བཞི་ཆགས་ཀྱི་ཡོད་རེད། དེ་སོང་ཙང་9837འདི་ང་ཚོས་ཀྱི་བཅུ་གནས་སུ་ཉེ་འགྲིལ་བཏང་བའི་སྐབས་སུ་9840ཆགས་ཀྱི་ཡོད་རེད། གཤམ་གསལ་གྲངས་རྣམས་ཉེ་འགྲིལ་བཏང་། ད་སྦྱོང་ཚན་འདི་ནང་དྲི་བ་གཉིས་སྤྲད་ཡོད་རེད། དྲི་བ་དང་པོ་འདི་ང་ཚོ་མཉམ་དུ་བྱས་བྱས། དྲི་བ་གཉིས་པ་འདི་སོ་སོའི་ངོས་ནས་བྱས་བྱས། ད་ ཨང་ཀི་ག་ཚོད་བྲིས་ཡོད་ལབ་ན་375། 375་འདི་དང་པོ་ང་ཚོས་ཀྱི་བཅུ་གནས་སུ་ཉིས་སྒྲིལ་བཏང་། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོས་ཀྱི་བརྒྱ་གནས་སུ་ཉིས་སྒྲིལ་བཏང་ཡ་ཡིན། ད་བཅུ་གནས་སུ་ཉིས་སྒྲིལ་བཏང་བའི་སྐབས་སུ་བཅུ་གནས་ལ་ངོས་གྲངས་ག་ཚོད་རེད་ཤག་ལབ་ན་བདུན་རེད་ཤག་བཅུ་གནས་སུ་ཉིས་སྒྲིལ་བཏང་བའི་སྐབས་སུ་ང་ཚོས་ཀྱི་དོ་སྣང་ག་པ་ལ་བྱེད་དགོས་ལབ་ན་གཅིག་གནས་སུ་དོ་སྣང་བྱེད་དགོས་ར། ད་ཉིས་སྒྲིལ་བཏང་སའི་གི་གནས་ཐོབ་ལས་ཆུང་བའི་གྲངས་རྣམས་འདི་ང་ཚོ་གི་འདི་ཚབ་ལ་ག་རེ་བྲིས་དགོས་རེད། ཀླད་ཀོར། ཉིས་སྒྲིལ་བཏང་སའི་གི་གནས་ཐོབ་ལས་ཆེ་བའི་གྲངས་འདི་རང་འཇགས་ནས་བྱས། ཨ་ནི་ཉིས་སྒྲིལ་བཏང་སའི་གི་གྲངས་འདི་ག་ཚོད་སླེབས་ཡིན་ལབ་ན་ང་ཚོ་གི་བཅུ་གནས་སུ་ཉིས་སྒྲིལ་བཏང་གི་ཡོད་ཙང་གཅིག་གནས་ཀྱི་གྲངས་འདི་ལ་དོ་སྣང་བྱེད། གཅིག་གནས་འདི་ལ་ངོས་གྲངས་ག་ཚོད་རེད་ཤག་ལབ་ན་ལྔ། ད་གོང་དུ་ཞུ་བ་ནང་བཞིན་ངོས་གྲངས་ལྔ་དྲུག་བདུན་བརྒྱད་དགུ་ཡོད་ན་ཉིས་སྒྲིལ་བཏང་སའི་གི་ངོས་གྲངས་འདི་སྒང་ལ་གཅིག་བསྡོམས་དགོས་ཀྱི་རེད། དེ་སོང་ཙང་ང་ཚོ་གི་བདུན་སྒང་ལ་གཅིག་བསྡོམས་པ་ཡིན་ན་ཁོ་ག་ཚོད་ཆགས་ཀྱི་རེད། བརྒྱད་ཆགས་ཀྱི་རེད། དེ་སོང་ཙང་ང་ཚོ་གི་375་འདི་བཅུ་གནས་སུ་ཉིས་སྒྲིལ་བཏང་བ་ཡིན་ན། ང་ཚོས་འདི་ཚབ་ལ་ག་ཚོད་བྲིས་དགོས་ལབ་ན་380་ཆགས་ཀྱི་རེད། ད་གྲངས་ད་ག་རང་375་འདི་ང་ཚོ་གིས་བརྒྱ་གནས་སུ་ཉིས་སྒྲིལ་བཏང་གི་ཡིན། ད་བརྒྱ་གནས་སུ་ཉིས་སྒྲིལ་བཏང་བའི་སྐབས་སུ་ཨ་ནི་བརྒྱ་གནས་ལ་ངོས་གྲངས་ག་ཚོད་རེད་ཤག་ལབ་ན་གསུམ་རེད་ཤག་ད་གོང་དུ་ཞུ་བ་ནང་བཞིན་ཉིས་སྒྲིལ་བཏང་སའི་གི་གནས་ཐོབ་ལས་ཆུང་བའི་གྲངས་ཚབ་ལ་ཀླད་ཀོར་བྲིས། ད་བརྒྱ་གནས་སུ་ཉིས་སྒྲིལ་བཏང་གི་ཡོད་ཙང་། ཨ་ནི་དོ་སྣང་བྱེད་ཡ་འདི་སུ་ལ་དོ་སྣང་བྱེད་དགོས་ལབ་ན་བཅུ་གནས་ཀྱི་ངོས་གྲངས་འདི་ལ་དོ་སྣང་བྱེད་དགོས་རེད། ངོས་གྲངས་བདུན་ཡོད་ཙང་། ཨ་ནི་ཉིས་སྒྲིལ་བཏང་སའི་གི་ངོས་གྲངས་འདི་ལ་གཅིག་བསྡོམས་དགོས་ཀྱི་རེད། གསུམ་སྒང་ལ་གཅིག་བསྡོམས་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་རེད་ལབ་ན་བཞི་ཐོབ་ཀྱི་རེད། དེ་སོང་ཙང་ང་ཚོ་གི་375་འདི་བརྒྱ་གནས་སུ་ཉིས་སྒྲིལ་བཏང་བ་ཡིན་ན། ཨང་ཀི་འདི་ཚབ་ལ་ག་ཚོད་བྲིས་དགོས་ལབ་ན་400་ཆགས་ཀྱི་རེད། ལགས་སེ། ཐུགས་རྗེ་གནང་།